བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་18དང་། སྤྱི་ཟླ་ལྔ་པའི་ཚེས་21རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གཞོན་སྐྱེས་ཆེད་ལས་པ་མི་སྣ་130ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་ཀྱི་སྐོར་འགྲེམས་སྟོན་ཞིག་གོ་སྒྲིག་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཨོ་སི་ཀྲོ་ལི་ཡའི་སྲིད་བློན་མཆོག་ལ་འཚམས་འདྲི་གནང་བའི་སྐོར། ཕྱི་ལོ་2020ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་ཁོངས་སུ་མི་འགྲོ་འདེམས་རྒྱུགས་འགོ་འཛུགས་གནང་བའི་སྐོར། བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་22པ་དེ་ལེགས་པར་གྲུབ་པའི་སྐོར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་འགན་འཛིན་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར། ལྡི་ལི་བསམ་ཡས་གླིང་དུ་འཛམ་གླིང་ཁྲག་ཤེད་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གཞོན་སྐྱེས་ཆེད་ལས་པ་མི་སྣ་130ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་བཀའ་སློབ་སྩལ་སྐབས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རིག་གཞུང་དེ་གཙོ་བོ་དད་པ་དང་ཡིད་ཆེས་ཙམ་ལ་ཆ་མ་བཞག་པར། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཆོས་རྣམས་ཀྱི་གནས་ལུགས་ལ་བརྟག་དཔྱད་བྱས་ནས་འགྲོ་དགོས་པ་ཞིག་རེད་ཅེས་དང་། མཁན་ཆེན་ཞི་བ་འཚོས་བོད་མི་ཚོ་ལ་དད་པ་ཙམ་གྱིས་མི་ཆོག་པར་ནང་ཆོས་ལ་སློབ་གཉེར་བྱེད་དགོས་པའི་བཀའ་སློབ་སྩལ་བ་དེ་ཧ་ཅང་གི་གནད་འགག་ཆེན་པོ་མཐོང་གི་འདུག་ཅེས་བཀའ་སློབ་སྩལ་གནང་འདུག། We Tibetan, over 1000 year, the according advice of Shantarakshita, we pay much attention for reasoning. མུ་མཐུད་གོང་ས་མཆོག་གིས་དེང་སང་འཛམ་གླིང་འདིའི་ཐོག་གི་དཀའ་ངལ་མང་དག་ཞིག་མིས་བཟོས་པ་ཤ་སྟག་ཡིན་པ་དང་། དེ་ཡང་ང་ཚོ་དང་ཁོང་ཚོ་ཞེས་སོ་སོ་རང་ཉིད་དང་གཉེན་ཉེ་འཁོར་ཙམ་མ་གཏོགས་གཞན་གཅེས་འཛིན་གྱི་བསམ་བློ་དེ་མེད་པར་བརྟེན། འཛམ་གླིང་ནང་དཀའ་ངལ་དེ་དག་འཕྲད་བཞིན་ཡོད་སྐོར་བཀའ་སློབ་སྩལ་གནང་བ་མ་ཟད། འཛམ་གླིང་འདིའི་ཐོག་གི་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་སྟབས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་བཀའ་སློབ་སྩལ་གནང་འདུག། Differences on the basis of geographical situation is old, old sort of situation. Now modern time, world much closer. So now we really need a sense of sameness, oneness of 7 billion human being. That's the teaching of Buddha. We really need that. བོད་ལ་ཐེངས་གཅིག་ལྟ། A Look at Tibet Event ཞེས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་སོགས་ཀྱི་སྐོར་ལ་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། འགྲེམས་སྟོན་དེ་བཞིན་ཟླ་བ་འདིའི་ཕྱི་ཚེས་17དང་18བཅས་ཉིན་གྲངས་གཉིས་རིང་ཚོགས་གནང་ཡོད་པ་དང་། ཉིན་གྲངས་གཉིས་ཀྱི་འགྲེམས་སྟོན་དེ་ཧྥ་རན་སིའི་གྲོང་ཁྱེར་Grand Bourg Wallis ནང་Tibet Normandie ཞེས་པས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། སྐབས་དེར་Tibet Normandie ཞེས་པའི་ཚོགས་པའི་འགན་འཛིན་སྐུ་ཞབས་ཐེ་རི་ཧ་གི་ལགས་ཀྱིས་ཕྱི་ལོ་2009ལོ་ནས་བཟུང་ད་བར་བོད་ནང་གི་གནས་སྟངས་ཧ་ཅང་གི་ཛ་དྲག་ཅན་དུ་གྱུར་ཡོད་པར་བརྟེན། ཧྥ་རན་སིའི་གསར་འགོད་པ་དང་མི་སེར་རྣམས་བོད་ནང་ཕར་འགྲོ་ཚུར་འོང་བྱེད་ཐུབ་ཀྱི་མེད། Tibet Normandie ཞེས་པའི་ཚོགས་པའི་ངོས་ནས་ལོ་ལྟར་ས་གནས་གཞི་རིམ་སློབ་གྲྭའི་ནང་བོད་ཀྱི་ཉིན་མོ་དང་ཡིག་གཟུགས་ཉིན་མོ་སྲུང་བརྩི་གོ་སྒྲིག་ཞུ་གི་ཡོད་ཅེས་གསུངས་གནང་འདུག། གོང་ཞུས་གྲོང་སྡེ་དེའི་སྤྱི་ཁྱབ་པ་སྐུ་ཞབས་ཝིན་སེན་མར་ཏིན་ལགས་ཀྱིས་འབྲེལ་ཡོད་གོ་སྒྲིག་གནང་མཁན་ཚོགས་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་གི་ལས་ཁུངས་ནས་མཛད་སྒོ་དེ་ལྟ་བུར་རྒྱབ་སྐྱོར་ཞུ་དང་ཞུ་མུས་ཡིན་པ་མ་ཟད། མཛད་སྒོ་དེ་ལྟ་བུ་བརྒྱུད་མི་མང་ལ་བོད་དོན་གོ་རྟོགས་རྒྱ་ཆེ་སྤེལ་ཐུབ་ངེས་རེད་ཅེས་གསུངས་གནང་འདུག། སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ཧྥ་རན་སིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་བོད་ནང་ཕེབས་པར་རྒྱ་ནག་གཞུང་གིས་མཐོང་མཆན་ལག་འཁྱེར་སྤྲོད་ཀྱི་མེད་སྟབས། བོད་དོན་ལ་རྒྱབ་སྐྱོར་བྱེད་པ་ནི་ཡུ་རོབ་ཁུལ་གྱི་བཟང་པོའི་རིན་ཐང་ལ་རྒྱབ་སྐྱོར་བྱེད་པ་མཚོན་གྱི་ཡོད་ཅེས་གསུངས་གནང་འདུག། ཨོ་སི་ཀྲི་ལི་ཡའི་སྲིད་བློན་སྐུ་ཞབས་སྐོཊ་མོ་རི་སོན་མཆོག་གི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པ་གཞན་ཟུང་འབྲེལ་ཐོག་ནས་རྒྱལ་ཡོངས་གྲོས་ཚོགས་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་པར་དཔལ་ལྡན་ཚོགས་གཙོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་ཞིག་ཕུལ་གནང་འདུག། འཚམས་འདྲིའི་གསུང་འཕྲིན་དེའི་ནང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ནས་ཚབ་ཞུས་ཏེ། རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་སྐུ་ཉིད་དང་སྐུ་ཉིད་ཀྱི་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་པ་དང་སྦྲགས། ཨོ་སི་ཀྲོ་ལི་ཡའི་གཞུང་མང་ཡོངས་ནས་བོད་མི་ཆབ་སྲིད་བཙོན་པ་རྣམས་ཡུལ་དེའི་ནང་གཞིས་སྤོས་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་དང་། འབྱུང་འགྱུར་ཡང་བོད་དོན་བདེན་མཐའ་མ་གསལ་བར་དུ་ཨོ་སི་ཀྲོ་ལི་ཡའི་གཞུང་གིས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཞུས་གནང་འདུག། དེ་རིང་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2020ལོའི་ཨ་རིའི་བོད་མིའི་སློབ་ཡོན་ལས་གཞིའི་ཁོངས་སུ་མི་འགྲོ་འདེམས་རྒྱུགས་འགོ་འཛུགས་གནང་ཡོད་པ་རེད། ཐེངས་འདིའི་ལས་གཞིར་ས་མིག་གྲངས་དྲུག་ཡོད་པ་དང་། ལས་གཞི་དེའི་ཁོངས་སུ་མཉམ་ཞུགས་གནང་མཁན་མི་གྲངས་31ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་4པའི་ཚེས་6ཉིན་རྒྱ་གར་རྒྱལ་ས་ལྡི་ལི་དང་སྦེང་ལོར་དུ་སྔོན་འགྲོའི་འདེམས་སྒྲུག་ཟིན་ཏེ་སློབ་མ་གྲངས་90ཡི་ཁོངས་ནས་སློབ་མ་གྲངས་31བདམས་ཐོན་བྱུང་ཡོད་པ་རེད། ཐེངས་འདིའི་ངག་རྒྱུགས་ལེན་མཁན་ཨ་རིའི་གཞུང་ཚབ་ནས་སྐུ་ཞབས་ཇེ་པི་དཱས་ལགས་དང་ལྕམ་སྐུ་བྷི་རིས་ཨ་ཤམ་ལགས། ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། གཞུང་ཞབས་ཟུར་པ་སྣང་ས་ཆོས་སྒྲོན་ལགས་བཅས་ཡིན་པ་རེད། སྤྱིར་ཨ་རི་བོད་མིའི་སློབ་ཡོན་ལས་གཞི་དེ་ནི་བཙན་བྱོལ་བོད་མིར་སློབ་ཡོན་ལས་གཞི་ཡོད་པའི་ཁོངས་ནས་ལས་གཞི་གལ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། ཨ་རི་བོད་མིའི་སློབ་ཡོན་ལས་གཞི་དེ་བཞིན་ཨ་རིའི་གཞུང་གི་དཔལ་འབྱོར་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཨ་རི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་འཛིན་སྐྱོང་འགན་འཁུར་ཞུ་བཞིན་ཡོད་པ་རེད། ཨ་རིའི་མཐོ་སློབ་སློབ་ཡོན་ལས་འཆར་འདི་ཉིད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ནང་སྲིད་ཤེས་ཡོན་དང་རིག་གཞུང་སྡེ་ཚན་རོགས་སྐྱོར་འོག་ཆ་རྐྱེན་ཚང་བའི་བཙན་བྱོལ་བོད་མིའི་སློབ་ཕྲུག་རྣམས་ལ་ཨ་རིའི་ནང་གི་མཐོ་སློབ་ཆེ་ཁག་ཏུ་གཙུག་ལག་རབ་འབྱམས་པའི་སློབ་སྦྱོང་ཆེད་སློབ་ཡོན་གནང་མུས་ཡིན་པ་རེད། ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་22པ་དེ་ཟླ་བ་འདིའི་ཕྱི་ཚེས་13ཉིན་དབུ་འཛུགས་གནང་ནས་ཕྱི་ཚེས་17ཉིན་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་ལྔ་ཡི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་22པའི་སྐབས། འཛིན་སྐྱོང་གི་ཐ་སྙད་ཁོངས་ཤེས་ཡོན་དང་ཁྲིམས་ལུགས། ཆབ་སྲིད། ཁོར་ཡུག་བཅས་དང་། དེ་བཞིན་ཚན་རིག་འཕྲུལ་ཆས་སོགས་ཀྱི་ཐ་སྙད་ཁྱོན་བསྡོམས་གྲངས་500ལྷག་ཙམ་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་རེད། བརྡ་ཆད་དེ་དག་བོད་མིའི་སྒྲིག་འཛུགས་ཀྱི་དབུས་སའི་ལས་ཁུངས་ཡོངས་རྫོགས་དང་། སྤྱི་སྒེར་སློབ་གྲྭ་ཁག་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ། དགོན་སྡེ་ཆོས་སྒར་དང་དཔེ་མཛོད་ཁང་། བརྒྱུད་ལམ་ཁང་སོགས་སུ་རྒྱ་གང་ཆེར་འགྲེམས་གཏོང་གནང་རྒྱུ་ཡིན་པ་རེད་འདུག། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་འགན་འཛིན་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། དེ་ཡང་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་འགན་འཛིན་རྣམས་ལ་ཉིན་གྲངས་གཅིག་དང་ཕྱེད་ཀའི་རིང་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་ཐོག་ལས་བྱེད་འདེམས་ལྷན་གྱི་དྲུང་ཆེ་དང་དབུས་འོས་བསྡུ་ལས་ཁང་གི་ལས་འགན་གཅིག་ལྕོགས་ཚེ་རིང་དབྱངས་སྐྱིད་ལགས་ནས་ཟབ་སྦྱོང་གི་དགོས་པ་དང་དམིགས་ཡུལ་ཁག་ངོ་སྤྲོད་གནང་འདུག། ང་རང་ཚོ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་ལྟེ་བ་དེ་ཨ་ནི་འབྱུང་འགྱུར་གྱི་འོས་བསྡུ་གི་ལས་རིམ་འདི་ཨ་ནི་ཚགས་ཚུད་པོ་དང་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བའི་ཆེད་དུ་དམིགས་ཡུལ་ལྟེ་བ་དེ་འདིའི་ཆེད་དུ་ཨ་ནི་ད་རིང་འདི་ཟབ་སྦྱོང་འདི་གོ་སྒྲིག་ཞུས་ཡོད་རེད། དེ་ཡིན་ཙང་ཨ་ནི་གལ་ཆེན་པོ་ར་ཅིག་ཆགས་ཀྱི་ཡོད། རྣམ་པ་ཚོ་ད་འདི་ལ་ཕེབས་པའི་ཞོར་ལ་ཨ་ནི་ཚང་མ་ལོ་ཨ་ནི་རིག་པ་སྒྲིམ་བྱས་ཐུགས་སྣང་གནང་ཡ་འདི་ནས་རེད། ཨ་ནི་སྐུ་ངོ་དེ་ད་ལྟའི་སྐུ་ངོ་ངོས་ནས་ཕར་ཐད་ཀར་ཟབ་སྦྱོང་གནང་གི་ཡོད་ཙང་ཨ་ནི་རྣམ་པ་ཚོ་ལ་ཨ་ནི་དོགས་པ་དང་བཀའ་འདྲི་གནང་ཡ་ག་རེ་ཡོད་ན་ཨ་ནི་བླ་མ་ཡོད་ཐོག་ལ་ཆོས་ཞུ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག། འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དང་བདུན་པ་སོ་སོར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་བ་དེ་དག་རེ་རེ་བཞིན་གསལ་བཤད་ཟབ་རྒྱས་གནང་འདུག། ཕྱོགས་མཚུངས་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ས་གནས་འགོ་འཛིན། ས་གནས་འོས་བསྡུའི་ཚོགས་མི། བོད་རང་དབང་བདེན་པའི་ལས་འགུལ་གྱི་ཚོགས་མི་བཅས་ཀྱི་འོས་འདེམས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཐོག་ལ་ཡང་ཟབ་ཁྲིད་གནང་ཡོད་པ་རེད། འོས་བསྡུའི་ཐོབ་ཐང་དང་ཁྲིམས་སྒྲིག་ཁག་གཞིར་བཟུང་འོས་ཤོག་ཞུ་རྒྱུའི་ཐོབ་ཐང་བྲལ་བ་ཕུད། དེ་མིན་བོད་ཀྱི་ཡུལ་མི་ཚང་མར་འོས་གཞིར་ཞུགས་པའི་ཐོབ་ཐང་ཡོད། ཁྲིམས་སྒྲིག་ཁག་གི་ད་དེ་རེད། ཁྲིམས་སྒྲིག་ཁག་གི་ནང་གསལ་རང་ལོ་བརྩི་ཕྱོགས། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཀྱི་སྐྱེས་ལོ་སྐྱེས་ཚེས་ལ་རྩ་འཛིན་བྱ་དགོས། ཐེངས་འདིར་ཟབ་སྦྱོང་ནང་ས་གནས་འོས་བསྡུའི་འགན་འཛིན་ཁྱོན་བསྡོམས་གྲངས་41ཕེབས་ཡོད་པ་མ་ཟད། སྒྲིག་གཞི་དང་འབྲེལ་བའི་དོགས་འདྲི་དང་བགྲོ་གླེང་དགོངས་འཆར་ལྷུག་པོ་བྱུང་བའི་ཐོག་ཟབ་སྦྱོང་དེ་དོན་སྙིང་ལྡན་པ་ཞིག་བྱུང་ཡོད་པ་རེད། གཞན་ཡང་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ལ་ཐེངས་དང་པོ་བཙན་བྱོལ་བོད་མིའི་སོ་ནམ་ལས་དོན་ཡར་རྒྱས་གཏོང་ཕྱོགས་ཐད་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་ས་གནས་འགོ་འཛིན་གྲངས་41མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ནང་སྲིད་བཀའ་བློན་དང་དྲུང་ཆེ་རྣམ་གཉིས་ནས་ཚོགས་བཅར་བ་ཡོངས་ལ་གསུང་བཤད་དང་། སོ་ནམ་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་སོ་ནམ་ལས་དོན་ཡར་རྒྱས་གཏོང་ཕྱོགས་སྤྱི་དང་། ལྷག་པར་མ་འོངས་པར་གཞོན་སྐྱེས་ཚོ་སོ་ནམ་འདེབས་ལས་ཀྱི་ལས་ཀར་ཞུགས་པར་སོ་ནམ་འདེབས་ལས་ཐོག་མར་དངུལ་ཕོན་ཆེ་བཏང་ནས་སོ་ནམ་འདེབས་ལས་དེ་བཞིན་ཁེ་བཟང་ཡོད་པའི་དཔལ་འབྱོར་གྱི་སྡེ་ཚན་ཞིག་ལ་བསྒྱུར་ཐབས་གནང་དགོས་སྐོར་གསུངས་གནང་འདུག། ཟླ་བ་འདིའི་ཕྱི་ཚེས་17ཉིན་ལྡི་ལི་བསམ་ཡས་གླིང་འགོ་འཛིན་ཁྱབ་ཁོངས་ས་གནས་འཕྲོད་བསྟེན་སྨན་ཁང་དང་སྨན་རྩིས་ཁང་གཉིས་ཟུང་འབྲེལ་ཐོག་ཁྲག་ཤེད་ཀྱི་ནད་གཞིའི་སྐོར་ལ་གོ་རྟོགས་ལས་འགུལ་ཞིག་སྤེལ་གནང་འདུག། ཐེངས་འདིའི་ལས་འགུལ་དེ་བཞིན་འཛམ་གླིང་ཁྲག་ཤེད་ཉིན་མོ་དང་བསྟུན་གོ་སྒྲིག་གནང་བ་ཞིག་ཡིན་པ་རེད། སྐབས་དེར་ས་གནས་འཕྲོད་ལས་པས་དགུང་ལོ་21ནས་81བར་གྱི་ནད་པ་གྲངས་150ཙམ་ལ་བརྟག་དཔྱད་གནང་ཡོད་པ་མ་ཟད། བོད་ཀྱི་གསོ་བ་རིག་པའི་ཐོག་མི་མང་ངོས་ནས་དོ་སྣང་སླེབས་རྒྱུའི་ཆེད་དུ་ས་གནས་སྨན་རྩིས་ཁང་ནས་ཁྲག་ཤེད་ནད་གཞིའི་ཐོག་བོད་ཀྱི་གསོ་བ་རིག་པའི་ཐོག་བརྙན་ཐུང་ཞིག་གཟིགས་འབུལ་ཞུས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།